མཚོ་སྔོན་གྱི་སྲིད་གྲོས་འཐུས་མི་ཟུར་པ་ཞིག་གིས་ཞི་ཅིན་ཕིང་གོ་ས་ནས་གནས་དབྱུང་གཏོང་དགོས་པའི་འབོད་སྐུལ་ཞུས་པ། ཨ་རིའི་གྲོས་ཚོགས་འོག་མ་གི་འཐུས་མི་སི་ཀོཊ་ཕེ་རི་གིས་བོད་རང་སྐྱོང་ལྗོངས་རང་བཙན་གྱི་རྒྱལ་ཁབ་ཞིག་ལ་ངོས་འཛིན་དགོས་པའི་ཁྲིམས་འཆར་ངོ་སྤྲོད་གནང་བ། ཨ་རིས་རྒྱ་ནག་གིས་ཧོང་ཀོང་ནང་ཁྲིམས་འཆར་གཏན་འབེབས་ཚར་རྗེས་ལ་ཉེས་ཆད་འགེལ་རྒྱུ་ཡིན་པ་བརྗོད་པ། རྒྱ་ནག་གིས་རྒོལ་ལན་སློག་པ། དེ་རིང་ནི་བོད་རྒྱལ་ལོ་2147་བོད་ཟླ་4་པ་གི་ཚེས་4་དང་སྤྱི་ལོ་2020་ལོ་སྤྱི་ཟླ་5་པ་གི་ཚེས་26་གཟའ་མིག་དམར་ཉིན་རེད། ང་ཚོ་གི་བརྙན་འཕྲིན་ལས་རིམ་དེ་ངའི་ནང་ནས་རྒྱང་སྲིང་ཞུ་གི་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། མཚོ་སྔོན་གྱི་སྲིད་གྲོས་འཐུས་མི་ཟུར་པ་ཞིག་གིས་རྒྱ་ནག་གི་ཚོགས་ཆེན་གཉིས་ཀྱི་ཐོག་ཡོངས་ཁྱབ་ཡི་གེ་ཞིག་བཏང་ནས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གོ་གནས་ནས་གནས་དབྱུང་གཏོང་དགོས་ཞེས་འབོད་སྐུལ་ཞུས་འདུག། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་Cantonese འམ་ཀོང་ཏུང་སྐད་ཀྱིས་སྤེལ་བའི་གནས་ཚུལ་ནང་། མཚོ་སྔོན་སྲིད་གྲོས་ཀྱི་འཐུས་མི་ཟུར་པ་ཝང་རུའེ་ཆིང་གིས། ཉེ་ལམ་གྱི་ཏོག་དབྱིབས་ནད་ཡམས་བྱུང་སྐབས་རྒྱ་ནག་གཞུང་གིས་མང་ཚོགས་ལ་སྲུང་རྒྱ་བྱས་སྟབས་ཉེན་ཁ་ཧ་ཅང་ཆེ་བའི་གི་ནད་དུག་གོ་ལ་ཧྲིལ་པོ་ཆགས་ནས་མི་བོ་གི་ཚེ་སྲོག་དང་རྒྱུ་ནོར་ལ་གོད་ཆག་ཚབས་ཆེ་ཐེབས་པ་དང་། འོན་ཀྱང་ཞི་ཅིན་ཕིང་གིས་མུ་མཐུད་ནས་འགན་འཁྲི་གཡོལ་ཐབས་བྱས་ཡོད་ལ། ཞི་ཅིན་ཕིང་གིས་ཁྲམ་པའི་ཕྱི་འབྲེལ་སྲིད་ཇུས་སྤེལ་ནས་རྒྱ་ནག་གི་སྣང་བརྙན་ལ་དོ་ཕོག་ཚབས་ཆེ་ཐེབས་ཡོད་ཅེས་སྐྱོན་བརྗོད་བྱས་འདུག། ཡང་ཁོ་མོས་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ལ་དྲག་གནོན་བསྟུད་མར་བྱས་པ་དང་། ལྷག་པར་དུ་བོད་དང་ཡུ་གུར་མི་རིགས་ལ་གཞི་རྒྱ་ཆེན་པོ་བཀག་རྒྱུ་དང་གནོད་འཚེ་གཏོང་ཞིང་། ཐའེ་ཝན་དང་ཧོང་ཀོང་གཉིས་བློ་སེམས་རྒྱབ་འགལ་ཆེས་ཆེར་སོང་བ། སྐྱོ་མ་ལྟ་བུ་གི་ཕྱི་འབྲེལ་གྱིས་རྒྱ་ནག་གྲོགས་མེད་ཁེར་རྐྱང་དུ་ཕུད་པ། མཚོ་དམག་གིས་ཕྱི་རྒྱལ་གྱི་ཁེ་ལས་ཁང་རྒྱ་ནག་ནས་མ་བསྡད་པར་ལོག་ནས་ལས་མེད་མང་པོ་བྱུང་ཞིང་། ཁེ་ལས་ཁང་མང་པོ་བསྡུས་པ། དམ་དྲག་ནན་པོ་བྱས་ལྟར་ཤེས་ལྡན་མི་སྣ་ཕྱི་རྒྱལ་དུ་སོང་བ་སོགས་སྐྱོན་འཛུགས་ཡོད་པ་མ་ཟད། ཞི་ཅིན་ཕིང་གིས་རྒྱལ་པོ་བྱེད་འདོད་ཀྱི་རྨི་ལམ་སྒྲུབ་ཆེད་མི་དམངས་འཐུས་མི་ཚོགས་ཆེན་ལ་བཙན་དབང་སྤེལ་ནས་རྩ་ཁྲིམས་ལ་འགྱུར་བ་བཏང་ནས་རྒྱལ་ཁབ་གཙོ་འཛིན་གྱི་ཞབས་ལོ་སྒྲུབ་བཞིན་མེད་པ་བཏང་ཡོད་པ་སོགས་སྐྱོན་བརྗོད་དྲག་པོ་གིས། མི་དམངས་འཐུས་མི་དང་སྲིད་གྲོས་ཀྱི་འཐུས་མི་ཚོས་རྒྱལ་ཁབ་དང་མི་དམངས་ལ་འགན་འཁུར་བའི་འོས་འགན་ཁུར་ནས་ངེས་པར་དུ་མདུན་དུ་ཐོན་ནས་ཞི་ཅིན་ཕིང་གོ་ས་ནས་གནས་དབྱུང་གཏོང་དགོས་ཞེས་འབོད་སྐུལ་ཞུས་འདུག། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ནང་དྲ་རྒྱ་གསར་ཤོག་ཐེངས་རབས་ལྔ་ཞེས་པ་གསར་འཛུགས་མཛད་འཆར་ཡོད་པ་དེས་བོད་ནང་གི་བོད་མི་ཚོ་གི་ཐོག་ཉེས་ཆད་བྱ་འཆར་མང་དུ་འགྲོ་གི་ཡོད་པ་དྲ་རྒྱ་ཆེད་མཁས་པ་ཚོ་གིས་བསམ་ཚུལ་ཡོང་གི་ཡོད་པ་རེད། གསར་འགོད་པ་བློ་བྷེ་ལགས་ཀྱིས་འདིའི་སྐོར་ངོ་སྤྲོད་གནང་གི་རེད། རྒྱ་ནག་གཞུང་གིས་འདི་ལོ་སྤྱི་ཟླ་10་པ་ནས་བཟུང་དེང་སང་འཛམ་གླིང་གི་དྲ་རྒྱ་ཐོན་རབས་གསར་ཤོས་ལྔ་པ་གི་བརྡ་རྟགས་ཀྱིས་བོད་ཀྱི་རྒྱལ་ས་ལྷ་ས་གྲོང་ཁུལ་ཡོངས་རྫོགས་ཁེབས་པར་བྱ་འཆར་ཡོད་པ་མ་ཟད། བོད་རང་སྐྱོང་ལྗོངས་ཀྱི་ཏང་སྲིད་དམག་གསུམ་དང་སྨན་བཅོས་འཕྲོད་བསྟེན་ཁང་དང་མཐོ་རིམ་སློབ་གྲྭ། འགྲིམ་འགྲུལ་དང་ཚོང་ལས་ཆེན་པོ་སོགས་ཀྱི་ས་ཁོངས་རྣམས་ལ་དམིགས་སུ་བཀར་ནས་ཁེབས་ཐབས་བྱེད་རྒྱུ་དང་། དྲ་སྦྲེལ་ས་ཚིགས་2400་ལྷག་འཛུགས་འཆར་ཡོད་པ་རྣམས། སྔོན་ལ་གཙོ་གནད་གྲོང་ཁྱེར་ཁག་དང་རིམ་པས་གྲོང་ཁྱེར་དཀྱུས་མ། སྔོན་ལ་གྲོང་ཁུལ་གཙོ་བོ་དང་རིམ་པས་དཀྱུས་མ་བཅས་སུ་འཛུགས་འཆར་ཡོད་པ། ཀྲུང་གོའི་བོད་ཀྱི་དྲ་གནས་སུ་འཁོད་ཡོད་ན་ཡང་། བཙན་བྱོལ་གྱི་བོད་དོན་ལས་འགུལ་ཁང་གི་དྲ་ལམ་ཆེད་ལས་པ་བློ་བཟང་ལགས་ནས། རྒྱ་ནག་གཞུང་གིས་བོད་ནང་དྲ་ལམ་ཐོན་རབས་ལྔ་པ་བཙུགས་པ་དེའི་དོན་དངོས་ཀྱི་ཐོག་བོད་ནང་རྒྱ་ནག་གཞུང་གི་མྱུལ་ཞིབ་འཕྲུལ་རྩལ་གྱི་ནུས་པ་ཇེ་མཐོར་བཟོས་པ་དང་ཆབས་ཅིག་བོད་མིའི་ཐོག་མྱུལ་ཞིབ་ཀྱི་ཉེན་ཁ་ཇེ་ཆེར་འགྲོ་ཉེན་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་5G་དེ་སླེབས་ཐུབ་ན་རོ། ས་ཆ་ཆུང་ག་ཆུང་ག་ནས་མི་དེ་CCTV་མང་ག་བཙུགས་ཐུབ་ཡ་བྱས། ཕར་ཚུར་འབྲེལ་བ་བྱས་ཏེ་མགྱོགས་པ་བྱས། འདི་གི་ཨིན་ཇི་ནང་ལ་ན་ད་འདི་ཡོད་ར། AI་བེད་སྤྱོད་བཏང་ཡ་ར། Artificial Intelligence་འདི་འདྲས་བེད་སྤྱོད་བཏང་ཡ་འདི་ཡག་ག་བྱེད་ཐུབ་དུས་སྐབས་ལ། ད་མྱུལ་ཞིབ་བྱས་ཡོད་ར། ད་འདི་མགྱོགས་པ་དང་ཡག་ག་བྱེད་ཐུབ་ཡ་གི་ད་འདི་ཉེན་ཁ་ཆེན་པོ་རེད་ཆགས། ངེད་ཀྱི་ཨ་ནི་ཆབ་སྲིད་ཀྱི་ཞེན་ཁོག་དང་ཨ་ནི་ཆབ་སྲིད་ཀྱི་བསམ་བློ་འཁྱེར་སྟངས་ད་འདི་ཚོ་ལ་དམིགས་བསལ་དོགས་པ་ཡོད་པ་འདི་ཚོ་ལ་བསམ་འཛིན་བྱས་ཏེ་འདི་འདྲའི་ཐོག་ནས་བེད་སྤྱོད་ལོག་པ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་མ་ལ་རྒྱལ་ཁབ་མང་པོ་གི་འདི་ཐོག་ལ་དངངས་འཚབ་ཡོད་ཡོད་པ། སྤྱིར་བཏང་དྲ་ལམ་ཐོན་རབས་ལྔ་པ་ནི་མགྱོགས་ཚད་ཤུགས་ཆེ་ཡོད་ན་ཡང་། བཟོ་སྐྲུན་གྱི་སྐབས་གཞི་རྩའི་དྲ་ལམ་བདེ་འཇགས་ལ་བསམ་བློ་གཏོང་ཐུབ་མེད་པས། དྲ་འབུ་འཛུལ་རྒྱུ་སོགས་དྲ་ལམ་གྱི་བདེ་སྲུང་མེད་པར་ཉེན་ཁ་ཆེན་པོ་ཡོད་པ་མ་ཟད། དྲ་ལམ་དེ་བཟོ་སྐྲུན་པ་དཔའ་བོའི་བཟོ་ཚོང་ཁང་ནི་རྒྱ་ནག་གཞུང་ལ་འབྲེལ་ལམ་ཤུགས་ཆེ་ཡོད་པས། དྲ་ལམ་དེའི་ནང་རྒྱ་ནག་གཞུང་གིས་ཐེ་བྱུས་ཅི་ཙམ་ཡོད་མེད་དང་། དྲ་ལམ་དེ་བརྒྱུད་རྒྱལ་ཁབ་གཞན་གྱི་གསང་བ་རྐུ་འཁྱེར་སོགས། རྒྱ་ནག་གཞུང་སིམ་འཛུལ་གྱི་ཉེན་ཁ་ཆེན་པོ་ཡོད་པ་བཅས་སུ་མཐོང་སྟེ། ཨ་མི་རི་ཁ་གཙོས་ནུབ་ཕྱོགས་རྒྱལ་ཁབ་མང་བོ་ཟིག་གིས་དྲ་ལམ་དེ་འཛུགས་ཀྱི་མེད་པ་མ་ཟད། འཛམ་གླིང་སྤྱིར་དྲ་ལམ་དེ་གླེང་གཞི་དང་རྩོད་རྙོག་ཅན་ཟིག་ཆགས་ཡོད་པར་ཉམས་ཞིབ་པ་ཚོས་ངོས་འཛིན་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཨ་རིའི་གྲོས་ཚོགས་འོག་མ་གི་འཐུས་མི་སི་ཀོཊ་ཕེ་རི་གིས་བོད་རང་སྐྱོང་ལྗོངས་རང་བཙན་གྱི་རྒྱལ་ཁབ་ཞིག་ལ་ངོས་འཛིན་དགོས་པའི་ཁྲིམས་འཆར་ཞིག་ངོ་སྤྲོད་གནང་འདུག་ཨ་རིའི་ཕེན་སི་ཝེ་ནི་ཡ་མངའ་སྡེ་གི་གྲོས་ཚོགས་འོག་མ་འཐུས་མི་སི་ཀོཊ་ཕེ་རི་གིས་བོད་རང་སྐྱོང་ལྗོངས་དེ་བཞིན་རང་བཙན་གྱི་ཐ་དད་རྒྱལ་ཁབ་ཞིག་ལ་ཨ་རིའི་སྲིད་འཛིན་མཆོག་ནས་ངོས་འཛིན་གནང་དགོས་པ། HR694G་ཞེས་པའི་ཁྲིམས་འཆར་ཞིག་ངོ་སྤྲོད་གནང་ཡོད་པ་དང་། ཁྲིམས་འཆར་དེ་བཞིན་ཁོང་གིས་སྤྱི་ཟླ་5་པ་གི་ཚེས་10་གི་ཉིན་ངོ་སྤྲོད་དང་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ལ་འབུལ་ཡོད་པ་རེད་འདུག་ཨ་རིའི་གྲོས་ཚོགས་འོག་མ་འཐུས་མི་སི་ཀོཊ་ཕེ་རི་ནི་སྤྱི་ལོ་2010་གི་ལོ་ཟླ་5་པ་ནང་ཨ་རིའི་གྲོས་ཚོགས་ཀྱི་ཊོམ་ལན་ཊིས་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་བརྒྱུད་ཨ་རིའི་ཕྱི་སྲིད་ལྷན་ཁང་ལ། ཨ་རིའི་སྲིད་འཛིན་ཊྲམཕ་མཆོག་གིས་སྣེ་ཁྲིད་པའི་ཨ་རིའི་སྲིད་གཞུང་གིས་དེ་སྔ་བོད་དོན་སྲིད་བྱུས་2002་ཞེས་པ་དང་སྤྱི་ལོ་2018་ལོ་ལ་བོད་ནང་ཕར་འགྲོ་ཚུར་འོང་གི་གྲོས་ཆོད་ཁྲིམས་མཐུན་གཏན་འབེབས་བྱས་པ་དེ་དག་ལག་བསྟར་དོན་འཁྱོལ་གནང་དགོས་པའི་འབོད་སྐུལ་ཞུས་ནས་གྲོས་ཚོགས་འཐུས་མི་ས་རྟགས་བཀོད་མཁན་མི་32་ཡོད་པའི་གྲས་སུ་ཡོད་པ་རེད་འདུག་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་སྐབས་ཧོང་ཀོང་ནང་རྒྱལ་ཁབ་བདེ་འཇགས་སྲུང་སྐྱོབ་ཞེས་པའི་ཁྲིམས་ལུགས་གཏན་འབེབས་བྱ་ཆེད་གྲོས་བསྡུར་བྱ་རྒྱུ་ཡིན་པའི་གནས་ཚུལ་ཐད་ལ། ཧོང་ཀོང་དམངས་གཙོ་དོན་གཉེར་བ་ཚོ་གིས་ངོ་རྒོལ་ཤུགས་ཆེ་བྱེད་བཞིན་པའི་ཁར་ནུབ་ཕྱོགས་རྒྱལ་ཁབ་ཁག་གིས་དོ་སྣང་བྱེད་བཞིན་ཡོད་པའི་སྐོར་འཆི་མེད་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་ཞུས་པ་གསན་རོགས་ཞུ། སྤྱི་ཟླ་5་པའི་ཚེས་22་ཉིན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་པེ་ཅིང་དུ་སྐོང་ཚོགས་བྱས་ཡོད་པ་དང་། ཚོགས་ཆེན་གྱི་འགོ་འཛུགས་མཛད་སྒོའི་ཐོག་ད་རེས་ཀྱི་ལྷན་ཚོགས་ཐོག་ཁྲིམས་ལུགས་གཏན་འབེབས་དང་འབྲེལ་བའི་གྲོས་གཞི་ཁག་ཅིག་ལ་ཚོགས་ཞུགས་གྲོས་མི་ཚོས་གྲོས་བསྡུར་བྱེད་ཀྱི་ཡོད་པ་དང་། དེའི་ནང་གལ་འགངས་ཆེ་ཤོས་དང་རྒྱལ་ཁབ་ཕྱི་ནང་ཚང་མས་དོ་སྣང་བྱེད་ས་གཙོ་བོ་ཞིག་ནི། རྒྱ་ནག་གཞུང་གིས་ཧོང་ཀོང་དམིགས་བསལ་སྲིད་འཛིན་ས་གནས་ཁུལ་གྱི་རྒྱལ་ཁབ་ཀྱི་བདེ་འཇགས་ལ་སྲུང་སྐྱོབ་བྱེད་པའི་བཅའ་ཁྲིམས་ལམ་ལུགས་དང་ལག་བསྟར་སྒྲིག་གཞི་བཙུགས་པ་དང་འཐུས་སྒོ་ཚང་དུ་གཏོང་རྒྱུ་ཟེར་བ་དེ་བཏོན་ཡོད་པ་རེད། 我们要全面准确贯彻一国两制、港人治港、澳人治澳。 རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་བཀོད་སྤེལ་བྱས་པ་ལྟར་ན། ད་ལོའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་ཧོང་ཀོང་ནང་ཁྲིམས་ལུགས་གསར་བཟོ་ལག་བསྟར་བྱ་རྒྱུའི་དབང་ཚད་སྤྲོད་མིན་གྱི་གནད་དོན་ཐད་བསྐྱར་ཞིབ་དང་། ཁྲིམས་ལུགས་དེའི་ཁོངས་སུ། རྒྱལ་ཁབ་ཁ་བྲལ་འགོག་ཐབས་དང་། རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་རྩིས། ཕྱི་རྒྱལ་གྱི་ཐེ་ཇུས་དང་དེ་བཞིན་ཧོང་ཀོང་གི་གཞི་རྩའི་ཁྲིམས་ལུགས་ནང་འཁོད་མེད་པའི་འཇིགས་སྐུལ་དྲག་སྤྱོད་རིང་ལུགས་ཀྱི་ལས་འགུལ་བཅས་ནང་དོན་ཡོད་པ་རེད། རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཟེར་བའི་ནང་དོན་ཁག་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་བཏོན་པ་ཞིག་དང་། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་ད་རེས་ཀྱི་ལྷན་ཚོགས་ཐོག་ཁྲིམས་ལུགས་དེའི་ཐོག་ལ་གྲོས་བསྡུར་བྱས་ནས། གྲོས་བསྡུར་བྱས་ཏེ་གཏན་འབེབས་བྱུང་ཚེ། མ་འོངས་སྤྱི་ཟླ་8་པའམ་ཡང་ན་སྤྱི་ཟླ་9་པའི་གོང་ཧོང་ཀོང་གྲོས་ཚོགས་ཀྱིས་འོས་འདེམས་མ་བྱས་སྔོན། ཧོང་ཀོང་ནང་ལག་བསྟར་བྱ་ཐབས་བྱེད་ཀྱི་ཡོད་པའི་སྐོར་ཧོང་ཀོང་གི་གསར་འགྱུར་བརྒྱུད་ལམ་ཐོག་གནས་ཚུལ་སྤེལ་འདུག་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་མགྲིན་ཚབ་པ་ཀྲང་ཡེ་སུའེ་གིས་གསར་འགོད་ལྷན་ཚོགས་ཐོག་ཧོང་ཀོང་ནང་འོས་བབ་ཀྱི་རྒྱ་ནག་བདེ་འཇགས་ཁྲིམས་ལུགས་གཏན་འབེབས་བྱས་དེ་ནི་གནས་སྟངས་ཀྱི་དགོས་མཁོར་བརྟེན་ནས་ཡིན་པའི་སྐོར་བརྗོད་དོན། 国家安全是安邦定国的重要基石，维护国家安全是包括明确提出 རྒྱལ་ཁབ་ཀྱི་བདེ་འཇགས་ནི་རྒྱལ་ཁབ་བརྟན་ལྷིང་དང་སྲ་བརྟན་གྱི་གལ་འགངས་ཆེ་བའི་རྨང་གཞི་ཞིག་ཡིན་པ་དང་། དམིགས་བསལ་སྲིད་འཛིན་ས་ཁུལ་གྱི་རྒྱལ་ཁབ་བདེ་འཇགས་ཁྲིམས་གཞི་ལམ་ལུགས་དང་ལག་བསྟར་གྲུབ་ཆ་སྲ་བརྟན་གཏོང་དགོས་པ། ཚོགས་པའི་སྐབས་19་པའི་ཚང་འཛོམས་གྲོས་ཚོགས་ཐེངས་བཞི་པའི་སྐབས་ནས་གསལ་སྟོན་བྱས་ཡོད་པ་རེད། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱིས་གནས་སྟངས་དང་དགོས་མཁོ་གསར་པར་གཞི་བཞག་ནས་ཁྲིམས་གཞི་དེ་བཏོན་པ་ཞིག་རེད་ཅེས་བཤད་འདུག་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་ཧོང་ཀོང་གི་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཟེར་བ་བཏོན་ནས་གཏན་འབེབས་བྱ་རྒྱུར། ཧོང་ཀོང་གི་དམངས་གཙོ་ཚོགས་པ་དང་དམངས་གཙོ་དོན་གཉེར་བ་ཚོས་ཤུགས་ཆེའི་ངོ་རྒོལ་བྱེད་བཞིན་ཡོད་ཅིང་། ཧོང་ཀོང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་རྣམ་པས་གསར་འགོད་ལྷན་ཚོགས་སྤེལ་ནས། ཧོང་ཀོང་དེ་བཞིན་རྒྱལ་ཁབ་ཅིག་ལ་ལམ་ལུགས་གཅིག་ཏུ་གྱུར་ཟིན་ཡོད་པ་བརྗོད་ཡོད་ཅིང་། དེའི་ཐོག་ཧོང་ཀོང་དམངས་གཙོ་ཚོགས་པའི་ལྷན་ཚོགས་འགོ་ཁྲིད་བྱེད་མཁན་ཁྲེན་ཧྲུའུ་ཀྲང་གིས། དེ་ནི་རྒྱ་ནག་དབུས་གཞུང་གིས་ཧོང་ཀོང་མི་མང་གི་བསམ་ཚུལ་ལ་བརྩི་མེད་རྡོག་རོལ་བཏང་བ་ཞིག་ཡིན་པའི་སྐོར་སྐྱོན་བརྗོད་གནང་དོན། In Hong Kong history, it confirms one country, one system. It's so clear that སྤྱི་ལོ་2003་ལོར་ཧོང་ཀོང་གི་ཁྲིམས་ལུགས་དོན་ཚན་23་ཁྲིམས་ཐོག་གཏན་འབེབས་བྱེད་པའི་སྐབས་རྩོད་གླེང་ཆེན་པོ་བྱུང་བའི་རྐྱེན་གྱིས་ཕྱིར་འཐེན་བྱ་དགོས་བྱུང་ཡོད་པ་དང་། ཧོང་ཀོང་གྲོང་མི་ཚོས་ཀྱང་ཁྲིམས་ལུགས་དོན་ཚན་23་པ་དེ་སླར་ཡང་གཏན་འབེབས་བྱ་སྲིད་པར་སེམས་འཚབ་ཆེན་པོ་ཡོད་པའི་འོག་རྒྱ་ནག་གཞུང་གིས་བཙན་དབང་གིས་ཧོང་ཀོང་ལ་དམིགས་པའི་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་གཏན་འབེབས་བྱ་རྒྱུ་དེ་ནི་བསམ་གཞིག་མ་བྱས་པ་ཞིག་ཡིན་པར་བརྟེན། ད་ཆ་ཧོང་ཀོང་ནང་རྒྱལ་ཁབ་གཅིག་ལ་ལམ་ལུགས་གཅིག་དངོས་སུ་ལག་བསྟར་བྱ་རྒྱུ་ཡིན་པ་རེད་ཅེས་གསུངས་ཀྱིས། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་ཧོང་ཀོང་ནང་ལ་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་གཏན་འབེབས་བྱ་རྒྱུར་ནུབ་ཕྱོགས་ཡུལ་གྲུ་མང་པོས་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ་དང་། ཁྲིམས་ལུགས་དེ་དངོས་སུ་གཏན་འབེབས་ལག་བསྟར་བྱས་ཚེ། ཧོང་ཀོང་གི་མི་སེར་ཙམ་མ་ཟད། ཧོང་ཀོང་ནང་ལ་ཡོད་པའི་ཕྱི་རྒྱལ་གྱི་མི་སྣ་ཚོར་ཡང་ཉེན་ཚབས་ཡོད་པར་བརྟེན། དབྱིན་ཇི་གཞུང་གིས་ཀྱང་དེའི་ཐོག་ལ་དོ་སྣང་ཆེན་པོ་གནང་བཞིན་ཡོད་ཅིང་། དབྱིན་ཇིའི་ཧོང་ཀོང་ནང་གི་སྤྱི་ཁྱབ་དར་མ་ཁར་སི་ཕེ་ཏིན་མཆོག་གིས་BBC་གསར་འགྱུར་བརྒྱུད་ལམ་གྱི་དྲི་བར་ལན་འདེབས་གནང་བའི་སྐབས། གནད་དོན་དེའི་རྐྱེན་རྩ་ནི་ཞི་ཅིན་ཕིང་གི་ལས་དོན་སྤེལ་ཕྱོགས་ནི། རྒྱ་ནག་གི་དེ་སྔོན་གྱི་འགོ་ཁྲིད་གཞན་དང་དམིགས་བསལ་ཏེང་ཞའོ་ཕིང་གིས་བཏོན་པའི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་དང་མཐུན་གྱི་མེད་པ་རེད། རྒྱ་ནག་གཞུང་གིས་རྒྱ་མི་རིགས་གཅིག་པ་ཡིན་པའི་ཧོང་ཀོང་མི་མང་ཚོར་ཁས་ལེན་བྱས་པ་རྣམས་དོན་ཐོག་ཏུ་བསྐྱོད་རྒྱུར་ཞེད་སྣང་ཡོད་ཅིང་། On the promises that they made to the people of Hong Kong, the Chinese people of Hong Kong, that they could live with the rule of law and with all the freedoms that we associate with it. ཧོང་ཀོང་དེ་བཞིན་ཁྲིམས་ལུགས་ཀྱིས་སྐྱོང་བའི་རང་དབང་ལྡན་པའི་ལམ་ལུགས་འཛིན་རྒྱུ་དེ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ནང་ཚུད་ཡོད་པར་བརྟེན། ཧོང་ཀོང་ནང་ལ་མུ་མཐུད་ནས་རང་དབང་དང་དམངས་གཙོའི་ལམ་ལུགས་འཛིན་རྒྱུར་རྒྱ་ནག་གཞུང་ལ་ཉེན་ཚབས་ཀྱི་དངངས་སྐྲག་ཡོང་གི་ཡོད་པར་བརྟེན། ཧོང་ཀོང་ནང་རྒྱལ་ཁབ་བདེ་འཇགས་སྲུང་སྐྱོབ་ཀྱི་ཁྲིམས་ལུགས་བཟོ་ཐབས་ཐོག་ནས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་རྩིས་མེད་གཏོང་གི་ཡོད་པ་རེད་ཅེས་ལན་འདེབས་གནང་འདུག་དེ་བཞིན་ཨ་རིའི་གཞུང་དང་གྲོས་ཚོགས་གཉིས་ནས་ཀྱང་དེའི་ཐོག་དོ་སྣང་ཆེན་པོ་གནང་པ་མ་ཟད། རྒྱ་ནག་གཞུང་གི་བྱ་སྤྱོད་དེ་རིགས་ལ་རྒོལ་ལན་སློག་རྒྱུ་གསུང་གི་ཡོད་པ་རེད། ལྷང་ཁ་ནང་ཉེན་རྟོག་པས་ངོ་རྒོལ་བྱེད་མཁན་དམངས་ཚོགས་ཐོག་མེ་ལྕེ་ཤོར་བའི་དུག་རླངས་སོགས་གཏོར་ཏེ་འགོག་རྒོལ་བྱས་འདུག་རྒྱ་ནག་གཞུང་གིས་ལྷང་ཁ་ནང་རྒྱ་ནག་རྒྱལ་ཡོངས་བདེ་འཇགས་ལས་ཁུངས་ཀྱི་ཡན་ལག་རྩིས་ཚན་པའི་བདེ་འཇགས་ཀྱི་ཁྲིམས་གཞི་ཁ་སྣོན་བྱ་རྒྱུ་གི་གྲོས་འགོ་བཏོན་པའི་ཐད། རེས་གཟའ་ཉི་མ་ཉིན་ལྷང་ཁ་མི་མང་སྟོང་ཕྲག་མང་པོས་ངོ་རྒོལ་གྱི་གོམ་བགྲོད་ལས་འགུལ་སྤེལ་བར་བརྟེན། ཉེན་རྟོག་པས་ངོ་རྒོལ་བྱེད་མཁན་དམངས་ཚོགས་ཐོག་མེ་ལྕེ་ཤོར་བའི་དུག་རླངས་གཏོར་ཡོད་ཅིང་། ངོ་རྒོལ་བ་ཚོས་ཧང་ཀང་གི་རྒྱབ་ཏུ་ལངས་རོགས། ཧང་ཀང་གི་རང་དབང་དགོས། ངོ་རྒོལ་བ་ཚོས་ཧང་ཀང་གི་རྒྱབ་ཏུ་ལངས་རོགས། ཧང་ཀང་རང་དབང་དགོས། ཆབ་སྲིད་ཀྱི་འགྱུར་བ་དགོས་ཞེས་པའི་འབོད་ཚིག་སྒྲོག་པ་དང་། ཡང་ཁ་ཅིག་གིས་ཧང་ཀང་རང་བཙན་དགོས་ཞེས་པའི་འཕྲེད་དར་འཁུར་མཁན་ཀྱང་ཡོད་པ་རེད། ཉེན་རྟོག་པས་ངོ་རྒོལ་ལས་འགུལ་དེ་ནི་ཧང་ཀང་ས་གནས་གཞུང་གིས་བཀའ་འཁྲོལ་མེད་པའི་དམངས་ཚོགས་ཀྱི་འདུ་འཛོམས་བྱས་པ་ཡིན་ལུགས་བཤད་པ་རེད། རྒྱ་ནག་གི་ཁྲིམས་གཞི་དེ་ནི་ཧང་ཀང་གི་དམངས་གཙོ་དང་རང་དབང་། ཧང་ཀང་ནང་དམངས་གཙོ་ཆ་ཚང་ལྡན་པའི་གོ་དོན་བསྟན་པའི། རྒྱ་ནག་གི་ཁྲིམས་གཞི་དེ་ནི་ཧང་ཀང་གི་དམངས་གཙོ་དང་རང་དབང་། ཧང་ཀང་ནང་དམངས་གཙོ་ཆ་ཚང་ལྡན་པའི་གོ་དོན་བསྟན་པའི་ལས་གཞི་ནང་བཀག་འགོག་བྱ་རྒྱུ་དང་། རྒྱ་ནག་ནང་དུ་མེད་པའི་ཧང་ཀང་གི་རང་དབང་ལོངས་སུ་སྤྱད་དུ་བཅུག་རྒྱུ་གི་ཁས་ལེན་བྱས་པའི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་སྲིད་ཇུས་དང་འགལ་འཛོལ་ཆགས་རྒྱུ་རེད་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། རྒྱ་ནག་གིས་ཧང་ཀང་ནང་ཁྲིམས་གཞི་གསར་པ་བཟོ་རྩིས་བྱེད་བཞིན་པ་དེ་ལ་འཛམ་གླིང་རྒྱལ་ཁབ་23གྱི་གྲོས་ཚོགས་འཐུས་མི་210གིས་ཐུན་མོང་གིས་སྐྱོན་བརྗོད་གནང་འདུག་བོད་མིའི་སྒྲིག་འཛུགས་ཀྱིས་ཏོག་དབྱིབས་ནད་དུག་དང་འབྲེལ་ཡོད་གནས་ཚུལ་འཛོམས་པའི་དྲ་རྒྱ་གསར་པ་ཞིག་དབུ་འབྱེད་གནང་འདུག་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་འདིའི་སྐོར་ཞིག་ངོ་སྤྲོད་གནང་གི་རེད། ཟླ་བ་འདིའི་ཚེས་21རེས་གཟའ་ལྷག་པའི་ཉིན་གྱི་ཕྱི་དྲོ་བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་དུ་བོད་མིའི་སྒྲིག་འཛུགས་ཀྱི་ཝུ་ཧན་ཏོག་དབྱིབས་རིམས་ནད་ཛ་དྲག་ངལ་སེལ་ཚོགས་ཆུང་གིས་བཟོ་སྐྲུན་བྱས་པའི་ཏོག་དབྱིབས་ནད་དུག་དང་འབྲེལ་ཡོད་གནས་ཚུལ་ཁག་འཛོམས་པའི་དྲ་ཚིགས་ཁ་བྱང་tibet.net/covid19/ཞེས་པ་ཞིག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་འབྱེད་གནང་ཞིང་། དྲ་ཚིགས་དེ་ནི་ཏོག་དབྱིབས་ནད་དུག་སྐོར་ལ་ཕྱོགས་ཡོངས་ཀྱི་གནས་ཚུལ་རྣམས་མང་ཚོགས་ངོས་ནས་ལས་སླ་པོའི་ངང་མཁྱེན་རྟོགས་ཆེད་གསར་སྐྲུན་བྱས་པ་ཞིག་ཡིན་པ་སྲིད་སྐྱོང་མཆོག་གིས་ངོ་སྤྲོད་གནང་ཡོད་པ་དང་། དྲ་ཚིགས་འདིའི་ནང་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཛ་དྲག་ངལ་སེལ་ལས་གཞིའི་སྐོར་དང་། ནད་དུག་དང་འབྲེལ་བའི་གསལ་བསྒྲགས་ལམ་སྟོན། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གིས་ཏོག་དབྱིབས་ནད་དུག་དང་འབྲེལ་བའི་ལས་གཞི་ཇི་ཡོད་སོགས་ཀྱི་སྐོར་ལ་གསལ་ཞིག་བཀོད་ཡོད་པ་དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ངོ་སྤྲོད་གནང་ཡོད་པ་རེད། ཏོག་དབྱིབས་ནད་ཡམས་འཛམ་གླིང་ས་ཕྱོགས་གང་ས་ལ་ཁྱབ་གདལ་འགྲོ་བཞིན་པའི་ཛ་དྲག་གི་དུས་སྐབས་འདི་ལ་བོད་ཀྱི་སྨན་རྫས་ཁང་ལ་ཕྱི་རྒྱལ་ཁབ་ནས་སྨན་མངགས་ཉོ་བྱེད་མཁན་མང་པོ་ཡོང་གི་ཡོད་པ་རེད། གནས་ཚུལ་འདིའི་སྐོར་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། དེང་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཆེན་པོ་ཕྱིན་ནས་ཛ་དྲག་གི་སྐབས་འདིར་ནད་ཡམས་སྔོན་འགོག་དང་ལུས་སྟོབས་རྒྱས་ཡག་སོགས་ཀྱི་ཆེད་དུ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་པའི་བོད་ཀྱི་སྨན་རྩིས་ཁང་གི་སྨན་པ་ཟུར་པ་ཚོ་བརྒྱུད་ནས་ཨ་རི་ནིའུ་ཡོག་དང་ཁེ་ན་ཌའི་རྒྱལ་ས་ཊོ་རོན་ཊོ་སོགས་ཕྱི་རྒྱལ་ཡུལ་གྲུ་ཁག་ནས་སྨན་རྩིས་ཁང་ལ་སྨན་མངགས་མཁན་རྒྱུན་ལྡན་ལས་མང་བ་ཡོང་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། སྨན་རྩིས་ཁང་གི་སྨན་པ་ཟུར་པ་མང་པོ་ཞེ་པོ་ཅིག་ད་ན་ཚ་དེའི་སྒང་ལ་ཁོ་སྨན་སྤྲད་དགོས་དུས། དེ་ཚོ་ལ་ད་ང་ཚོས་ནམ་རྒྱུན་དང་མ་འདྲ་རྒྱ་གར་གོང་ཚད་ཐོག་ལ་ནམ་རྒྱུན་ང་ཚོ་སྨན་པ་ཟུར་པ་ཚོ་སྨན་ཉོ་དུས་གོང་ཆེ་ཡོད་རེད། ད་ད་ལྟའི་སྨན་དེ་ད་ནད་པ་མང་པོ་ཡོད་བསྡད་རེད། ཁོ་ཟེར་དུས་ཁོ་རང་ཚོ་སྨན་རྫོགས་ཡོད་རེད། ཁོ་ཟེར་དུས་སྨན་དེ་ཚོའི་གྲས་རྒྱ་གར་གོང་ཚད་ཐོག་ལ་བཙོང་གི་ཡོད་ཟེར་དུས་དེ་ད་ལྟ་ཨོ་ཌར་མང་པོ་ཅིག་འབྱོར་བསྡད་ཡོད་རེད། ཡིན་ནའི་ད་ད་ལྟ་གནམ་གྲུ་ད་ལྟ་འགྲོ་གི་མེད་ཙང་སྒོ་འགག་བསྡད་ཡོད་རེད་བ། ད་གནམ་གྲུ་འགྲོ་བའི་སྐབས་ལ་ད་ང་ཚོས་མང་པོ་བཏང་དགོས་བྱེད་ཀྱི་རེད་ལོ། བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་ཞུས་པའི་ཁང་ཁྱིམ་ཟུར་ཁག་ནང་ཡོད་པ་ཚོ་དང་། དེ་བཞིན་སྨན་ཁང་ནང་ཕྱག་ལས་གནང་མཁན་སྨན་པ་དང་སྨན་ཞབས་པ་ཚོར་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་སྐབས་འདིར་བོད་སྨན་ཁག་ཅིག་ཤོག་ཆག་བཟོས་ཏེ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁང་དང་སྨན་རྩིས་ཁང་མཉམ་རུབ་ཐོག་ནས་བགོ་འགྲེམས་གནང་བཞིན་ཡོད་པ་མ་ཟད། སྨན་རྩིས་ཁང་ནས་སྨན་དེའི་རིགས་མུ་མཐུད་བཟོ་བཞིན་ཡོད་སྟབས། བོད་སྨན་གྱིས་མ་འདང་བའི་དཀའ་ངལ་འཕྲད་བཞིན་མེད་པ་འགྲེལ་བརྗོད་གནང་གི་འདུག། ད་ང་ཚོས་སྨན་ད་ལྟ་སྣ་ཁ་26 28ཙམ་ཡོད་རེད། དེ་མ་གཞི་ནས་སྨན་དེ་ཚོ་དེ་སྔ་ནས་ཐོན་སྐྱེད་ཆེན་པོ་ཡོད་རེད་དེ། ད་ སྨན་དེ་ཚོའི་གྲས་དེ་ད་སྤྲད་དགོས་ས་མང་པོ་ཡོད་རེད། བཙོང་དགོས་ས་མང་པོ་ཡོད་དུས། སྨན་སྦྱོར་ཁང་ནས་དེ་ཚོའི་ཐོག་ལ་དམིགས་བསལ་ཤུགས་རྒྱག་དགོས་ཀྱི་འདུག་ཟེར། སྨན་སྦྱོར་དང་ད་སྨན་མཛོད་སྡེ་ཚན་དང་ད་དེ་ཚོ་བྱེད་བཞིན་པ་ཞིག་རེད་ལོ། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་བོད་ཀྱི་སྨན་རྩིས་ཁང་ནས་རྒྱ་གར་བ་ཁང་ཁྱིམ་ཟུར་བཀག་བྱས་ནས་བསྡད་མཁན་རིགས་ནས་སྨན་རྩིས་ཁང་གི་སྨན་པ་བསྟེན་གཏུགས་བྱས་ཏེ། ནད་ཡམས་དང་འབྲེལ་བའི་སྨན་ཁག་ཅིག་དགོས་ཟེར་མཁན་རིགས་ལ། གནས་སྐབས་རིང་རིན་མེད་སྨན་སྦྱིན་གནང་འཆར་ཡོད་པའི་སྐོར་ལ། ཀོ་བིད་19་ཏོག་དབྱིབས་ད་ལྟ་ནད་རིགས་ཕོག་པ་ད་སྨན་རྩིས་ཁང་གི་སྨན་མཆོད་ཀྱི་ཡིན་ཟེར། དེ་ཚོ་ལ་སྨན་སྦྱིན་ཕུལ་གྱི་ཡིན་ཟེར། དེ་ད་ལྟ་ང་ཚོ་རྒྱ་གར་གཞུང་གི་བཀའ་འཁྲོལ་དེ་སྒུག་བསྡད་ཡོད། གཞན་ང་ཚོ་ཨེམ་ཆི་གྲ་སྒྲིག་ཡོད་རེད། སྨན་ཡོད་རེད། ནད་པ་ཏན་ཏན་མང་པོ་ཡོད་ཀྱི་རེད། ད་ནད་པ་ང་ཚོ་དབྱེ་བ་གསུམ་འདྲ་བོ་བྱས་བྱས། གཅིག་སྨན་རྩིས་ཁང་གི་ནད་པ་རྙིང་པ་བོད་སྨན་ཧ་གོ་མཁན་ཚོ་གན་རྒྱ་བཞག་ཡ་གཅིག་གཅིག་ཡང་ནང་མི་ཚོ་དང་སྤུན་ཀྱག་ཚོས་བོད་སྨན་བཏོན་ཟེར་བྱས་བྱས། བོད་སྨན་ལ་ཡིད་ཆེས་བྱེད་མཁན་ད་དེ་འདྲས་གཅིག་གཅིག་བོད་རིགས་ཚོ། ད་བོད་རིགས་ཚོ་དེ་གང་ལྟར་ད་བོད་རིགས་ནད་པ་དེ་འདྲས་བྱུང་ན་གན་རྒྱ་ཅིག་བཞག་དེ་ནི་སྨན་སྦྱིན་རང་ཕུལ་ཡས་ང་ཚོས་དེ་བྱེད་ཀྱི་ཡོད་ལོ། ད་བར་སྨན་རྩིས་ཁང་བརྒྱུད་ནས་ཏོག་དབྱིབས་ནད་ཡམས་དངོས་སུ་ཕོག་པའི་ནད་པ་བྱུང་མེད་ཀྱང་། ནད་ཡམས་འདི་ལ་ཕྱི་ལུགས་དང་གསོ་རིག་སྨན་ཟུང་འབྲེལ་གྱི་སྨན་བཅོས་བྱེད་ཡ་དེ་གལ་ཆེན་པོ་ཡིན་པ་གསུངས་གནང་གི་འདུག་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་དོན་དཀའ་རྙོག་སེལ་ན་རྒྱ་གར་ལ་ཡང་གོང་ཆེ་བོ་གི་ཐད་ནས་དགེ་མཚན་ཆེན་པོ་ཡོད་སྐོར། རྒྱ་གར་གྲོས་ཚོགས་འོག་མ་གི་འཐུས་མི་ཨིན་དྲ་ཧོང་སུ་པ་མཆོག་གིས་གསུངས་འདུག་གནས་ཚུལ་འདིའི་སྐོར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། དེ་སྔ་ཕྱི་ལོ་1951་ཟླ་བ་5་པའི་ཚེས་23་ཉིན་བོད་མི་ཚོས་རྒྱ་ནག་གཞུང་གི་བཙན་དབང་འོག་གྲོས་མཐུན་དོན་ཚན་17་ཟེར་བར་མིང་རྟགས་བཀོད་ནས་མི་ལོ་69་འཁོར་བའི་ཉིན་མོ་དང་སྟབས་བསྟུན། སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོས་དབུས་པའི་ཚོགས་མི་ཁག་ཅིག་འབྲས་ལྗོངས་མངའ་སྡེའི་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨིན་དྲ་ཧང་སུ་པ་མཆོག་གི་བཞུགས་གནས་སུ་ཆེད་བཅར་གྱིས། ཁོང་ལ་ཕྱི་ལོ་1951་ལོར་རྒྱ་ནག་དམར་པོའི་གཞུང་ནས་བཙན་དབང་འོག་ཆིངས་ཡིག་དོན་ཚན་17་ཟེར་བར་མིང་རྟགས་བཀོད་ཚུལ་དང་། དེ་དང་འབྲེལ་བའི་དབུས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་པར་སྐྲུན་ཞུས་པའི་སྙན་ཐོ་ཞིག་ཁོང་ལ་ཕུལ་ནས། མ་འོངས་པར་བོད་དོན་ཐོག་རྒྱབ་སྐྱོར་དང་རྒྱ་གར་གྱི་གྲོས་ཚོགས་ནང་བོད་དོན་གླེང་སློང་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད། སྐབས་དེར་སྐུ་ཞབས་ཨིན་དྲ་ཧང་སུ་པ་མཆོག་ནས། That we are in very close affinity with the people from Tibet. ཚོ་དང་བོད་བར་གནའ་སྔ་མོ་ནས་རྒྱལ་རབས་ལོ་རྒྱུས་ཐོག་ནས་འབྲེལ་བ་དམ་ཟབ་ཡོད་པ་དང་། ང་ཚོའི་ཚོར་སྣང་ལ་ད་ལྟའི་བོད་ནང་གི་གནས་སྟངས་ཐོག་འཛམ་གླིང་སྤྱི་ཡོངས་ནས་ཛ་དྲག་ཐོག་གཟིགས་དགོས་པ་དང་། ལྷག་པར་དུ་རྒྱ་དཀར་ནག་གཉིས་བར་གྱི་ད་ལྟའི་ཆབ་སྲིད་གནས་སྟངས་ལ་བལྟས་པ་ཡིན་ན། རྒྱ་གར་རང་ཉིད་ཀྱི་ཁེ་ཕན་དང་དགེ་མཚན་ཆེད་དུ་བོད་དོན་དཀའ་རྙོག་དེ་ངེས་པར་དུ་སེལ་དགོས་པ་ཁོང་ནས་གསུངས་ཡོད་པ་རེད། དེ་བཞིན་ཡང་ཁོང་ནས་ཉེ་ཆར་བོད་དང་རྒྱ་གར་གྱི་ས་མཚམས་སུ་རྒྱ་དཀར་ནག་གཉིས་ཀྱི་ས་མཚམས་དམག་མིའི་བར་གདོང་ཐུག་ཡོང་བཞིན་པའི་གནད་དོན་ཐོག་གསུང་ཡག་ལ། At this time of pandemic, when your neighbor is not sensible enough to keep peace at the border, then I think this is a very serious problem, not only for India but for the entire world. རྒྱ་ནག་ནས་བྱུང་པའི་ཏོག་དབྱིབས་ནད་ཡམས་དེའི་རྐྱེན་པས་འཛམ་གླིང་སྤྱི་ལ་དཀའ་ངལ་འཕྲད་བཞིན་པའི་དུས་སྐབས་འདིར། རྒྱ་ནག་གི་དམག་མི་རྒྱ་གར་གྱི་ས་མཚམས་སུ་རྩོད་རྙོག་བཟོས་བཞིན་པ་དེ། ངའི་བསམ་པར་འདི་ནི་རྒྱ་གར་ཙམ་མིན་པར་འཛམ་གླིང་ཡོངས་ལ་ཉེན་ཚབས་ཆེ་བའི་གནས་སྟངས་ཤིག་རེད། གང་ཡིན་ཟེར་ན། ཁྱིམ་མཚེས་རྒྱལ་ཁབ་ཞིག་ནད་ཡམས་ཀྱི་རྐྱེན་དཀའ་ངལ་འོག་ལྷུང་པའི་གནས་སྐབས་སུ། དེ་ལྟ་བུའི་བྱ་སྤྱོད་ཐོག་ང་ཚོ་ཛ་དྲག་པོའི་ངང་བསམ་ཞིབ་བྱ་དགོས་པ་དང་། རྒྱ་གར་གཞུང་གི་ངོས་ནས་གནད་དོན་འདིའི་རིགས་སྣང་མེད་བྱེད་ཀྱི་མ་རེད་བསམ་གྱི་འདུག་ཞེས་ཁོང་ནས་གསུངས་ཡོད་པ་རེད། ཡང་ཁོང་ནས་སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་མངའ་སྡེའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཅིག་དང་མཉམ་རུབ་ཐོག་ཕྱིར་ལུས་པའི་ས་གནས་མི་མང་ཚུར་ལེན་བྱ་རྒྱུར་རོགས་སྐྱོར་གང་ཐུབ་གནང་བར། མངའ་སྡེའི་གཞུང་མང་གཉིས་དང་ཁོང་སྒེར་གྱི་ངོས་ནས་ཐུགས་རྗེ་ཆེ་ཞུས་ཡོད་པ་རེད། རྒྱ་གར་གྲོས་ཚོགས་ཀྱི་ཚོགས་མི་རྣམ་པ་གིས་ད་ལྟ་འདི་ལྡི་ལི་ལ་ཁོ་རང་ཚོ་ཚོགས་པ་ཞིག་ཡོད་ས་རེད་ལ། བོད་དོན་རྒྱབ་སྐྱོར་ཚོགས་པ། ད་ལྟ་ང་ཚོའི་གི་དེ་གི་སི་ཀིམ་གྱི་གྲོས་ཚོགས་ཀྱི་སྐུ་ཚབ་ཁོ་རང་ད་ལྟ་གསར་པ་ཡིན་པ་སོང་ཙང་། ད་ལྟ་འདི་ནང་ལ་ཡ་འདི་ནང་ལ་འཛུལ་ཞུགས་གནང་མི་འདུག་ལ། དེ་ཚོགས་པ་དེ་ནང་ལ་མི་འདུག་ཡིན་ནའི་ཁོ་རང་གི་ད་མ་འོངས་པ་ལ་ཡ་ད་ལྟ་འདི་ནི་ཏོག་དབྱིབས་ནད་གཞི་འདི་གི་ཚར་བའི་གཞུག་ལ་ཡ་མར་བཅར་ནས་ལྡི་ལི་ལ་ཨ་ནི་འདི་ལ་དོ་སྣང་གནང་གི་གསུང་གི་འདུག་ཨ་ནི་འདི་མ་ཟད་ཀྱི་མ་འོངས་པ་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་གང་བྱུང་བྱུང་ག་རེ་དགོས་ཡོད་ནའི་ཁོ་རང་ངོས་ནས་གནང་གི་གསུང་གི་འདུག་ལ། དེ་བཞིན་ས་གནས་གཞོན་ནུའི་ངོས་ནས་མངའ་སྡེའི་ནང་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ལས་དོན་ཐོག་དངོས་སུ་ཕྱག་ལས་གནང་མཁན་ཚོའི་ཆེད་དུ་ཁ་རས་1700་ཞལ་འདེབས་ཕུལ་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སྤྱི་ལོ་1951་ཟླ་5་པ་གི་ཚེས་23་ཉིན་ནི་རྒྱ་ནག་དམར་ཤོག་གཞུང་གི་བཙན་ཤེད་འོག་བོད་གཞུང་གིས་ཆིངས་ཡིག་དོན་ཚན་17་ལ་ས་རྟགས་བཀོད་དགོས་འཁེལ་གྱི་དུས་དྲན་ཞིག་འཁེལ་གྱི་ཡོད་པ་རེད། འདིའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་བྱས་པ་ཞིག་གསན་རོགས་ཞུ། ཕྱི་ལོ་1951ཕྱི་ཟླ་5པའི་ཚེས་23ཉིན་མོ་འདི་ནི་རྒྱ་ནག་དམར་པོའི་གཞུང་གི་དྲག་པོའི་དམག་གི་སྟོབས་ཤུགས་ཆབ་མདོར་སླེབས་ཟིན་ཏེ། བོད་བཙན་བཟུང་བྱེད་རྒྱུར་རྒྱ་ནག་ཕྱོགས་ནས་ཐག་ཆོད་ཟིན་ཏེ་གྲ་སྒྲིག་ཨང་གསར་ཡིན་པའི་གནས་སྐབས་སུ། བོད་འདི་བཙན་བཟུང་བྱེད་སྟངས་ཀྱི་ཐབས་ཇུས་འཇམ་པོ་ཞིག་དང་། རྒྱལ་སྤྱིའི་མང་ཚོགས་ཀྱི་མིག་སྔར་འགྲོ་བོ་ཞིག་བསྐྲུན་པའི་ཐབས་ལམ་ཁོ་ན་ཡིན་པར་གནད་དོན་ཤེས་པ་ཚོས་ངོས་འཛིན་གནང་གི་ཡོད་པ་རེད། བསམ་ཕོ་བསྟན་འཛིན་དོན་གྲུབ་ད་དོན་ཚན་17བཞག་པའི་སྐབས་ཀྱི་སྐུ་ཚབ་ཅིག་རེད། ཁོང་གིས་སྡོམ་ཚིག་དེ་འདྲ་བཞག་ཡོད་རེད། དོན་ཚན་17བཞག་དུས་དོན་དག་སྙིང་པོ་དེ་ག་འདྲ་ཆགས་ཀྱི་འདུག་ཟེར་ན། བཀའ་བཅད་གནང་མཁན་དང་བཀའ་བཅད་ཞུ་མཁན་འདྲ་བོ་ཟེར། ད་དཔེར་ན་ཁྲིམས་ར་འདྲ་བོ་ཅིག་ཡིན་ན། རེད་བ། ཁྲིམས་དཔོན་གྱིས་ཡིན་ན་མར་ཐག་བཅད་མཁན་དེ་རྒྱ་ནག་འདྲ་བོ་བྱས། ཨ་ནི་ད་མི་གའི་ཐག་གཅོད་མྱངས་མཁན་སུ་མ་རེད་པས། ཐག་གཅོད་བྱེད་ས་དེ་བོད་པ་ཚོ་ཡིན་པའི་བཟོ་འདྲ་ཅིག་འོ་འདི་ཚོར་བ་བྱུང་གསུངས་ཡོད་རེད། དེ་འདྲ་རང་ཆགས་ཡོད་རེད། ཛ་དྲག་གི་གནས་སྟངས་ཤིག་གི་འོག་བོད་དེ་ཚུད་ཟིན་པའི་སྐབས་གྲོས་མཐུན་དོན་ཚན་17ཟེར་བ་འདི་གླེང་བ་ཞིག་ཡིན་པ་རེད། བོད་གཞུང་ངོས་ནས་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ད་ག་ནང་བཞིན་རྒྱ་གར་དབྱིན་ཇིའི་གཞུང་ད་ཁྱིམ་མཚེས་ཀྱི་རྒྱལ་ཁབ་ཚང་མ་ལོག་ལ་ཡ་རེ་སྐུལ་གནང་ནས་དེའི་ཐོག་ལ་ཡ་ད་བོད་པའི་ཐོག་ལ་ཡ་རྒྱབ་སྐྱོར་གནང་རོགས་གནང་། བོད་པའི་དཀའ་ངལ་དེ་སེལ་ཡག་ཐོག་ལ་རོགས་པ་གནང་རོགས་གནང་། ད་དམག་དང་གང་ཅིའི་ཐོག་ནས་རོགས་རམ་གནང་རོགས་གནང་ཞུ་བའི་སྐབས་ལ་ཡ་རོགས་རམ་གནང་མཁན་རྒྱལ་ཁབ་གཅིག་ཀྱང་ཡོད་མ་རེད། གསུམ་ནས་བོད་པ་རང་གི་སྟོབས་ཤུགས་ཐོག་ནས་བཤད་པ་ཡིན་ན་བོད་པ་རང་ལ་ཡ་བོད་པའི་དམག་དཔུང་འདི་5000ཙམ་མ་གཏོགས་ཡོད་མ་རེད། ད་བར་བོད་རྒྱ་འབྲེལ་མོལ་ག་འདྲ་ཞིག་བྱུང་ཡང་མཐའ་མའི་འགག་རྩ་གཅིག་ལོ་རྒྱུས་ཐོག་བོད་དེ་རྒྱ་ཁོངས་ཡིན་པ་ངོས་འཛིན་དགོས་པ་ཟེར་བར་རྒྱ་ནག་གི་དགོས་འདུན་འདིར་ཐུག་ཡོད་པ་རེད། སྤྱིར་བཏང་རྒྱ་ནག་གི་འོག་ལ་ཡ་ད་བོད་འདྲ་བའི་མི་རིགས་55རྒྱ་མི་ཁོ་རང་བརྩིས་པ་ཡིན་ན་56རེད་བ། དེ་ཡིན་དུས་དོན་ཚན་17འདྲ་བོའི་གི་གྲོས་མཐུན་བཞག་ས་མི་རིགས་གཞན་པ་སུ་གཅིག་ཡོད་མ་རེད། བོད་པ་རང་མ་གཏོགས། བོད་གཅིག་པུ་དང་མཉམ་དུ་གྲོས་མཐུན་བཞག་དགོས་བྱུང་ཡོད་རེད། དེ་གནད་འགག་ཆེན་པོ་གཅིག་ཆགས་ཡོད། 51ལོར་གྲོས་མཐུན་འདི་མ་འཇོག་གོང་། གྲོ་མོར་ཉེན་གཡོལ་དུ་ཡོད་པ་བོད་གཞུང་གི་ངོས་ནས་ཐབས་ཤེས་ཡོད་རྒུ་གནང་ཡང་། རྒྱ་ནག་དམར་ཤོག་གཙོ་འཛིན་མའོ་ཙེ་ཏུང་གིས་བོད་གཞུང་ལ་སྐུ་ཚབ་རྒྱ་ནག་ཏུ་གཏོང་དགོས་པ་དང་། དེ་ཡང་ཕྱི་འབྲེལ་གྱི་ངོ་བོ་མ་ཡིན་པར་བོད་ས་གནས་སྲིད་གཞུང་གི་ངོ་བོའི་ཐོག་ནས་གྲོས་མོལ་ཆེད་ཡོང་དགོས་ཞེས་བརྗོད་པར། གྲོ་མོ་ནས་སྐུ་ཚབ་གཉིས་དང་། ཆབ་མདོ་ནས་སྐུ་ཚབ་གསུམ་བཅས་ཆེད་འཛོམས་གནང་ཞིང་། བོད་མིའི་སྐུ་ཚབ་མཆོག་ནས་རྒྱ་དམག་བོད་དུ་འཛུལ་ཞུགས་བྱེད་རྒྱུ་ལས་གཡོལ་ཐབས་ཀྱི་ཐབས་ཇུས་བཟུང་ཡོད་ལ། བོད་རང་དབང་གི་ངོ་བོ་ལྡན་ཞིང་བོད་འདི་བོད་མིའི་མུ་མཐུད་རྒྱུན་སྐྱོང་བྱ་རྒྱུ་དང་། རྒྱ་ནག་མཉམ་མུ་མཐུད་མཆོད་ཡོན་གྱི་འབྲེལ་བ་ཉར་ཏེ། དགོས་མཁོ་བྱུང་ཚེ་ཕྱི་ཚུལ་གྱི་བཙན་འཛུལ་ལ་འགོག་ཐབས་ཀྱི་རོགས་འདེགས་ཞུ་རྒྱུའི་དགོས་འདུན་བསྣམས་ཡོད་ན་ཡང་། མཐར་དགོས་འདུན་ཁག་གི་ཐོག་ཉིན་མང་པོར་བསྟུད་མར་གྲོས་མོལ་གནང་བའི་རྗེས། རྒྱ་ནག་གཞུང་གིས་སྔ་ས་ནས་བཏོན་ཟིན་པའི་དོན་ཚན་10ཞིག་ཡོད་པ་ཇི་མ་ཇི་བཞིན་བསྒྲུབས་པས། དོན་ཚན་17ཟེར་བ་འདི་རང་གི་ཐོག་ལ་གནས་དགོས་པ་ལས། དེ་མིན་དྲག་པོའི་དམག་གིས་བོད་ནང་བཙན་འཛུལ་བྱ་རྒྱུའི་ཉེན་བརྡ་བཏང་བར། ཆིངས་དོན་འདིར་ས་རྟགས་མ་བཀོད་ཀ་མེད་བྱུང་ཡོད་པ་རེད། བོད་གཞུང་གི་སྐུ་ཚབ་ཚོས་མར་ཕེབས་ནས་དང་པོ་གསུངས་གནང་ཡ་དེ་བོད་དེ་རྒྱ་ནག་གི་འོག་ལ་མིན་པ་རང་བཙན་རྒྱལ་ཁབ་ཡིན་པ། ཨ་ནི་ད་བོད་དང་རྒྱ་ནག་གི་འབྲེལ་བ་དེ་སྔས་མ་ད་རྒྱ་ནག་མན་ཇུ་དང་དེ་ཚོའི་སྐབས་ནང་བཞིན་མཆོད་ཡོན་སྦྱིན་བདག་གི་འབྲེལ་བ་ཅིག་ཡོད་རེད་བ། བོད་ལ་དཀའ་ངལ་འཕྲད་པ་ཡིན་ན་རྒྱ་ནག་ནས་དམག་དཔུང་གི་རོགས་རམ་དེ་འདྲ་གནང་རོགས་གྱིས། འོ་དེ་འདྲས་ཀྱི་གནས་སྟངས་ཅིག་མ་གཏོགས། ད་བོད་གཞུང་གིས་ད་འབད་བརྩོན་གནང་ཡ་དེ་འདྲ་ཅིག་རེད། རང་བཙན་རང་ཡིན་པ། རྒྱ་ནག་གཞུང་གིས་བོད་པ་དང་མཉམ་དུ་གྲོས་མོལ་ཉི་མ་གཅིག་མ་བྱས་གོང་ནས་ར། བོད་ལ་ཡ་ད་བཙན་འཛུལ་བྱེད་པའི་སྐབས་ལ་ཡ། བོད་ལ་འཛིན་པའི་སྲིད་བྱུས་དོན་ཚན་10ཟེར་ཞིག་ཁྱབ་བསྒྲགས་བྱས་ཡོད་རེད། དོན་ཚན་10དེ་ཇི་མ་ཇི་བཞིན་དོན་ཚན་17ནང་སླེབས་བསྡད་ཡོད་རེད། འདི་ཡང་འུ་ཐུག་ཐབས་ཟད་ཀྱི་ཐོག་ནས་གནང་བ་ཞིག་ཡིན་པས། གྲོས་མོལ་སྐུ་ཚབ་ཚོས་མ་འོངས་ལོ་རྒྱུས་སུ་རྣམ་འགྱུར་བསྟན་པ་འདི་གནས་ཐབས་ཆེད་ས་རྟགས་བཀོད་པའི་སྐབས་སུ་ཐམ་ག་དེ་དག་ཛ་དྲག་པེ་ཅིང་རང་ནས་བཟོས་ཏེ་བོད་གཞུང་གིས་གནང་བའི་རང་རང་སོ་སོའི་ཐམ་ག་དེ་དག་བེད་སྤྱོད་གནང་མེད་པ་རེད། ཁོ་རང་ཚོ་ཟེར་ན་བཅིངས་འགྲོལ་བཏང་ག་ཟེར་གྱི་ཡོད་རེད་མིང་ཚིག་ད་དོན་དག་ལ་བཙན་འཛུལ་བྱེད་ག་བཙན་འཛུལ་དེ་ཡང་ད་དྲག་པོའི་ཐོག་ནས་བྱས་པ་ཡིན་ན་ཨ་ནི་ཅིག་ཡང་རྒྱལ་སྤྱིའི་ཐོག་ནས་རེད། གང་ཅིའི་ཐོག་ནས་ཅིག་ལན་ཡག་པོ་ཅིག་མཐོང་ཚུལ་མེད་ཙང་། ད་བཙན་འཛུལ་བྱེད་ཡག་ད་བོད་ཟ་ཡག་དེ་གཏན་འཁེལ་ཚར་ནས་ད་ཟ་སྟངས་དེ་ཅིག་དྲག་པོ་ར་ཅིག་ནས་ཟས་ན་ཡག་པོ་འདུག་ཞི་བའི་ཐོག་ནས་ཟས་ན་དེ་འདྲས་ཟས་ཅིག་ད་དེ་འདྲས་ག་དབྱེ་ཞིབ་བྱས་ནས་ཁོ་རང་ཚོས་ད་ཅིག་གང་ཅིའི་ཐོག་ནས་འདི་བྱེད་དུས་བསམ། འདི་བྱས་ནས་ད་ཕར་ཅིག་ཞི་བའི་ཐོག་ནས་ཡོང་ཡག་ར་ཅིག་གི་འབད་བརྩོན་ཟེར་ན་ག་སོ་ར་ཐབས་ཇུས་འདི་འདྲ་ཞིག་བཏང་བྱས་ཨ་ནི་ཅིག་ད་ད་ལྟ་གོང་དུ་གསུངས་པ་ར་བོད་པའི་ངོས་ནས་ཁོ་རྒྱལ་ཁབ་གཉིས་ཐ་དད་རང་རེད་མི་ཤེས་ཅིག་གཅིག་འོག་གཅིག་ཏུ་རྩ་བ་ཉིད་ནས་མ་རེད། དེ་བོད་པའི་ངོས་ནས་ཁས་ལེན་གྱི་མེད་པ་དེ་རྒྱ་ནག་གཞུང་ནས་གསལ་པོ་ཞེ་པོ་ཧ་གོ་གི་རེད། དེ་བྱེད་དུས་ཙམ་པ་ད་བོད་པའི་མི་མང་དེ་སེམས་བཏུལ་དགོས་ཀྱི་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྡ་རམ་ས་ལ་ནས་འབྱོར་བ་གི་བོད་རིགས་སློབ་མ་25ཤེས་རིག་དགའ་ཚོར་གླིང་དུ་ཟུར་བཀག་བྱས་ནས་བཞག་འདུག་གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་ སྙན་སྒྲོན་ཞུ་གི་རེད། ད་ལྟ་ང་ཡོད་ས་ས་ཆ་དེ་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ཤེས་རབ་དགའ་ཚལ་གླིང་རེད། ཨ་ནི་དེའི་ནང་ལ་ཡ་ད་ལྟ་ད་ལྟའི་ཆ་ལ་ཡ་བོད་རིགས་སློབ་ཕྲུག་25ཨ་ནི་ཏོག་དབྱིབས་ནད་དུག་གི་རྐྱེན་གྱིས་ཟུར་བཀག་བྱས་ནས་ལྷག་ཤག་ཨ་ནི་ད་ལྟ་ང་ཡོད་ས་ས་ཆ་དེ་བུའི་ནད་ཁང་ཆགས་བསྡད་ཤག་དེ་ནང་ལ་ཡ་ཁྱོན་བསྡོམས་སློབ་ཕྲུག་10འདུག་ཨ་ནི་ང་ཚོ་དེ་ནང་ལ་ཅིག་གཟིགས་གནང་དང་། ཨ་ནི་སློབ་ཕྲུག་དེ་ཚོ་ཨ་ནི་བཞུགས་སྒར་རྡ་རམ་ས་ལའི་ཕྱི་ནས་ཕེབས་པའི་ལྷག་པར་དུ་ཀང་ར་རྫོང་དང་ཧི་མ་ཅལ་མངའ་སྡེ་ནས་ཕྱི་ནས་ཨ་ནི་བཞུགས་སྒར་རྡ་རམ་ས་ལ་ཉེ་ལམ་འབྱོར་བའི་ཨ་ནི་སློབ་ཕྲུག་ཤ་སྟག་ཆགས་བསྡད་ཡོད་རེད། དེ་ཚོ་ཨ་ནི་བོད་རིགས་སློབ་ཕྲུག་ཨ་ནི་མཐོ་སློབ་ཁག་ལ་སློབ་སྦྱོང་བྱས་བསྡད་བྱས་ཨ་ནི་བཞུགས་སྒར་རྡ་རམ་ས་ལ་འབྱོར་བའི་རྐྱེན་གྱིས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བཀོད་སྒྲིག་འོག་ལ་ཡ་ད་ལྟའི་ཆ་ལ་ཡ་ཁོང་རྣམ་ཚོ་ཨ་ནི་དེ་ལ་ཡ་ཟུར་བཀག་བྱས་ནས་འདུག་སེ་བསྡད་ཡོད་རེད། ད་ཞལ་ལག་དུས་གསུམ་ཆ་ཚང་འདྲ་བོ་ཞིག་བྱས། ཨ་ནི་དེ་ག་ནང་བཞིན་ཁོ་རང་ཚོ་ཚ་བ་ལྟ་ཡག་གི་ཡོ་བྱད་ཆ་ཚང་ཞིག་ཕུལ་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་ཁོ་རང་ཚོའི་དེབ་དེ་འདྲའི་ཀློག་ད་སློབ་ཕྲུག་རྐྱང་རྐྱང་ཡིན་དུས་དེབ་ཀློག་དགོས་ཀྱི་རེད། དང་པོ་ངས་ཞུས་པ་ཡིན། དེབ་ཀློག་ཡག་གི་སྒྲུང་དེབ་རིགས་དང་ག་རེ་དགོས་ཀྱི་འདུག་ན་ཨ་ནི་ང་ཚོ་བསམ་ཕོ་སློབ་སྤྱི་བརྒྱུད་ནས་ཡར་གནང་རོགས་བྱེད་ཟེར་བྱས་ནས་ང་ཚོ་ཞུས་བཞག་ཡོད། ཨ་ནི་དེ་ག་ནང་བཞིན་ཅིག་གསོལ་ཀྲུ་གསོལ་སྨན། ཨ་ནི་དེ་ག་ནང་བཞིན་ཅིག་གི་འཕྲོད་བསྟེན་ལ་ཕན་པའི་གི་ཅ་ལག་ག་རེ་ཡོད་ན་དེའི་ཆ་ཚང་མཐུན་རྐྱེན་ཅིག་ང་ཚོ་ཞུས་ཚར་བ་ཡིན། ཨ་ནི་དེ་ག་ནང་བཞིན་ད་ཨེམ་ཆི་ལགས་ཅིག་བོད་ཀྱི་སྨན་རྩིས་ཁང་གི་ད་ཅིག་གི་གསོལ་སྨན་འདི་ནུས་པ་ཞེ་པོ་ཅིག་ཐོན་གྱི་འདུག་ཟེར་ཡོངས་གྲགས་འདྲ་བོ་ཞིག་རེད་ཤག་བྱས་ཙང་དེ་འདྲའི་གི་ལྟ་རྟོག་ཡོང་ཡ་ལ་ཡ་ད་ཨེམ་ཆི་གཅིག་དང་སྨན་སྤྲོད་པ་གཅིག་བཙུགས་འདུག་ད་ལྟ་ཤེས་རབ་ང་ཚོ་སྣེ་ལེན་ཁང་ལ་བཞུགས་བྱས་ནས་ཤེས་རབ་དགའ་ཚལ་སློབ་གླིང་དེ་ག་ནང་བཞིན་ས་གནས་ག་ཚོད་ཅིག་ལ་ང་ཚོའི་འགོག་དབྱེ་ཟུར་བཀག་ཡོད་ན་དེ་རྗེས་ལ་ཡ་སྨན་སྐོར་བྱས་བྱས་ནས་བོད་སྨན་སྤྲད་ཡག་གི་ལས་འཆར་ཅིག་འདུག་སེ་འགྲོ་བསྡད་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཤེས་རབ་དགའ་ཚལ་གླིང་དུ་ཟུར་བཀག་བྱས་ནས་བཞག་ཡོད་པའི་ཁྲོད་བུ་10དང་བུ་མོ་15འདུག་ཅིང་། སྐབས་དེར་ཝཱ་ཎ་དབུས་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཨཱ་ཙཱརྱ་ལོ་རིམ་གཉིས་པར་སློབ་གཉེར་བྱེད་བཞིན་པའི་ཀུན་བཟང་སྒྲོལ་མ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་མཐུན་སྦྱོར་རོགས་རམ་འོག་ད་ལྟའི་ཆར་རང་ཉིད་འདིར་ཟུར་བཀག་བྱས་པའི་ཐོག་སླེབས་ལ་ཉེ་བའི་ཡིག་རྒྱུགས་ཁག་མུ་མཐུད་གྲ་སྒྲིག་གནང་མུས་ཡིན་པ་འགྲེལ་བརྗོད་གནང་གི་འདུག་ང་ཚོ་བསྡད་ནས་ཉི་མ་བཞི་ཙམ་འགྲོ་ས། ཁ་སང་དགོང་དག་ཆུ་ཚོད་21དགོང་དག་ཆུ་ཚོད་10པ་ཙམ་ལ་སླེབས་ས། ཨ་ནི་མཐུན་རྐྱེན་ད་བཤད་དགོས་ཡག་པོ་རེད་ད་མི་འདུག་དང་པོ་ཁོ་རང་ནས་གནམ་གཤིས་དཔེ་ཡག་པོ་འདུག་དེ་གི་གཟུགས་པོ་ལ་རང་དཔེ་ཡག་པོ་འདུག་དེ་ནི་བསྡད་ས་ད་དེ་ཚོ་ད་བོད་པ་གི་སྤྱི་ཚོགས་གཅིག་ནང་སླེབས་པ་ཙམ་གྱིས་ད་ང་ད་དཔེ་འགྲིག་ཤག་ད་མཐུན་རྐྱེན་དེ་ཚོ་ཡག་ཐག་ཆོད་རེད་ཤག་ང་ཚོ་ཨཱ་ཙཱརྱ་ལོ་རིམ་མཐའ་མ་གི་ཡིག་ཚད་དེ་བཏང་ཚར་རྒྱུ་ཡིན་དུས་ནི་ཀློག་དེབ་དེ་ཚོ་འཁྱེར་ཡོད། དེ་ཚོ་དེ་ཀློག་སྟེ་ནི་ང་ཚོ་ཡང་རྩ་བ་ཡིག་ཚད་བཏང་དགོས་ར། ཨ་ནི་གཞུང་གི་རྩ་བ་ད་ཤོ་ལོ་ཀ་150ཙམ་བཏང་དགོས་རེད། ཨ་ནི་དེ་ཚོ་ཏིས་ཏིས་བློ་འཛིན་བྱས་ཞོགས་ཀས་ལ་འོ་འདུག་སེ་བྱས། ཨ་ནི་མཚམས་མཚམས་ལ་ལྟད་མོ་འདྲ་བོ་ལྟ། ཨ་ནི་འོ་འདྲ་འདྲ་བོ་བྱས་ནས་ད། ད་ཐེངས་ཤེས་རབ་དགའ་ཚལ་གླིང་དུ་ཟུར་བཀག་བྱས་པའི་བོད་རིགས་སློབ་མ་དེ་དག་ནི་བྷ་རོ་ཌ་དང་ཝཱ་ར་ཎ་སི། སེ་ལ་ཀུའི་བཅས་ནས་སློབ་གཉེར་བྱས་པའི་བོད་རིགས་སློབ་མ་ཤ་སྟག་ཡིན་འདུག་ཅིང་། བྷ་རོ་ཌ་གཙུག་ལག་སློབ་ཆེན་ནས་ཡིན་པའི་བྱང་ཆུབ་ཆོས་སྒྲོན་ལགས་ཀྱིས། ཁོ་མོ་བྷ་རོ་ཌ་ནས་རྡ་སར་འབྱོར་བའི་རྗེས་དཀའ་ངལ་མང་པོ་ཞིག་སེལ་ཡོད་པ་དང་། ལྷག་པར་དུ་བདེ་འཇགས་ཀྱི་ཐོག་ནས་སེམས་འཚབ་མེད་པར་གྱུར་ཡོད་པ་འགྲེལ་བརྗོད་གནང་སོང་། རྡ་རམ་ས་ལ་གནམ་གཤིས་ཏིས་སྐྱིད་པོ་དང་ཤ་ས། ཕར་ལ་ཡང་གནམ་གཤིས་ཚ་བོ་ཡོད་ར། ཨ་ནི་ཏིས་དཀའ་ལས་མང་ང་འདུག་ཡ། ཕར་ལ་ཡང་ཕྱི་ལོགས་ཐོན་འགྲོ་ཡ། ཕྱི་ལོགས་འགྲོ་ཐོན་འགྲོ་ཡོད་ན་ཨ་ནི་རྒྱ་གར་འགྲོ་ཡོད་ར། རྒྱ་གར་མང་པོ་དང་། ཨ་ནི་ད་དེ་ལ་ཡིན་ན་ཡང་ང་ཚོ་ཕྱི་ལོགས་ཐོན་ཡོད་མ་ར། ནང་ལོགས་རང་བསྡད་ར། ཨ་ནི་ཏིས་སེཕ་ཊི་འགྲོ་དང་འོང་བྱས་ནས། ཡང་ཉིན་འདིར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་ལགས་རྣམ་གཉིས་གཙོས་པའི་འབྲེལ་ཡོད་ལས་བྱེད་ཁག་ཅིག་ཤེས་རབ་དགའ་ཚལ་གླིང་དང་དབུས་སྣེ་ལེན་ཁང་གསར་པ་བཅས་སུ་ཟུར་བཀག་བྱས་པའི་བོད་མི་འདི་དག་ལ་འཚམས་གཟིགས་སུ་ཕེབས་ཤིང་། སྐབས་དེར་སྲིད་སྐྱོང་མཆོག་དང་ཤེས་རིག་བཀའ་བློན་རྣམ་གཉིས་ཀྱིས་སློབ་ཕྲུག་ཚོ་ཁྱིམ་སྡོད་སྐབས་ཀྱི་རིང་འདིར་ཉིན་རེའི་སློབ་སྦྱོང་ཀུན་ལ་འཐུས་ཤོར་མེད་པ་དང་མུ་མཐུད་དཔེ་ཀློག་བྱ་རྒྱུ་གལ་ཆེ་ཡིན་པ་གསུངས་ཤིང་། ད་བར་བཞུགས་སྒར་ཁུལ་དུ་འབྱོར་བའི་བོད་རིགས་སློབ་མ་ཚོ་ཤེས་རབ་དགའ་ཚལ་གླིང་དུ་ཟུར་བཀག་བྱས་ཏེ་བཞག་ཡོད་པ་དང་། མི་མང་ཚོ་དབུས་སྣེ་ལེན་ཁང་དང་ཤུག་གསེབ་ཁུལ་དུ་ཟུར་བཀག་བྱས་ནས་བཞག་ཡོད་ཅེས་དང་། ད་ལྟའི་ཆར་རྡ་རམ་ས་ལའི་ཕྱི་ལ་ཡོད་པའི་བོད་མི་ཚོ་ཛ་དྲག་མེད་ན་མ་གཏོགས་འདི་ཁུལ་དུ་མ་ཕེབས་རོགས་ཞེས་འབོད་སྐུལ་འདི་ལྟར་ཞུས་གནང་སོང་། ད་ང་ཚོས་འདི་ཞུ་གི་ཡོད། གཙོ་རྒྱ་གར་རྒྱལ་ཡོངས་ལ་རེད། ད་ཤེས་རིག་ནས་སློབ་གྲྭ་ལ་བཞུགས་ཡོད་ན། དམིགས་བསལ་ཉལ་ཁང་ཡོད་པ་ཡོད་ན་ཕ་གི་རང་འཇགས་བཞུགས། ཁྱེད་རང་ཚོ་ཡག་ཤོས་རེད་ད། ད་ངས་ཁ་སང་སྤྱི་ཟླ་3པ་ནས་བྱས་བྱས་ཡོད་རེད་པ། ད་ལུང་བསྟན་ཟེར་ན་ང་འདི་འདྲ་འདི་འདྲ་ཡོང་སྲིད་པ་རེད། ད་ཞུས་ཚར་ཡིན། ད་ངས་སྤྱི་ཟླ་4པ་སྤྱི་ཟླ་5པ་ཉེན་ཁ་འཇིགས་ཤོས་རེད། སྤྱི་ཟླ་6པ་འདི་ལས་ཉེན་ཁ་ཆེ་ཆགས་སྲིད་ཀྱི་རེད། སྤྱི་ཟླ་7པ་ཏེག་ཕྱིན་ན་ལྷིང་འཇགས་ཡོང་། དེ་སོང་ཙང་ཕར་འགྲོ་ཚུར་འགྲོ་ག་ཚོད་མ་བྱས་ན་དྲག་གི་རེད། རྡ་རམ་ས་ལ་གཙོས་པའི་སོ་སོ་ནང་གཙོས་པའི་ལ་མ་ཕེབས་རོགས་གནང་། ག་པར་བཞུགས་པ་ཡིན་ནའི་ཡག་ཤོས་རེད། ད་ནང་ནི་ད་ཐག་རིང་པོ་རེད་བ། ཡང་དབུས་སྣེ་ལེན་ཁང་དུ་ད་ལྟའི་ཆར་སློབ་ཕྲུག་མིན་པའི་བོད་མི་དགུ་ཟུར་བཀག་བྱས་ཏེ་བཞག་འདུག་པ་མ་ཟད། འབྱུང་འགྱུར་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནས་བཞུགས་སྒར་རྡ་རམ་ས་ལར་འབྱོར་བའི་སློབ་མ་དེ་དག་བཞུགས་སྒར་ཉེ་འདབས་སུ་ཆགས་པའི་རྡ་ཤོད་བོད་ཁྱིམ་སློབ་གྲྭར་ཟུར་བཀག་བྱེད་རྒྱུའི་མཐུན་རྐྱེན་བསྐྲུན་འཆར་ཡོད་འདུག་པ་དང་། གཞི་རྩའི་ཆ་ནས་ད་ཆ་རྡ་སའི་ཁུལ་དུ་ཟུར་བཀག་བྱེད་སའི་ཁང་པ་ཡང་རག་རྒྱུ་ནི་ཧ་ཅང་གི་ཁག་པོ་ཡིན་པ་སྲིད་སྐྱོང་མཆོག་གིས་འགྲེལ་བརྗོད་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ཡིན། དེ་རིང་གི་མེ་ལོང་གི་ལེ་ཚན་ནང་སྒང་ཏོག་ནང་གནས་སྡོད་བོད་མི་ཁྱིམ་ཚང་ཞིག་གིས་ནང་ཆོས་ངོ་སྤྲོད་ཚོགས་པ་ཞེས་པ་བཙུགས་ནས། ས་གནས་ནང་ནང་ཆོས་ངོ་སྤྲོད་དང་སྒོམ་ཉམས་ལེན་སོགས་ཆོས་ཕྱོགས་ཀྱི་ལས་འགུལ་སྤེལ་བཞིན་ཡོད་འདུག་གནས་ཚུལ་འདིའི་སྐོར་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་རིགས་ཁྱིམ་ཚང་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྙིང་བཅངས་ཐོག་ཁུལ་དེར་གནས་སྡོད་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་གནས་ནང་པའི་ཡུལ་མི་ཚོ་ལ་ནང་ཆོས་ཀྱི་གོ་རྟོགས་མཐོ་རུ་གཏོང་སླད་བུདྡྷ་དྷརྨ་སེན་ཊར་འམ་ནང་ཆོས་ངོ་སྤྲོད་ཚོགས་པ་ཞིག་མངའ་སྡེ་གཞུང་གི་ཁྲིམས་མཐུན་དེབ་སྐྱེལ་འོག་གསར་འཛུགས་གནང་ནས་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ཆོས་ཕྱོགས་ཀྱི་ལས་འཆར་སྤེལ་བཞིན་ཡོད་པ་རེད། སྐུ་མདུན་ཡིད་བཞིན་ནོར་བུ་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཨ་ནི་ཤེས་ནས་དད་པ་སྐྱེ་དགོས་པ་དང་ཨ་ནི་སློབ་གཉེར་གནང་དགོས་པ་ཡང་ཡང་གསུང་གི་ཡོད་རེད། ཨ་ནི་དེ་སོང་ཙང་ཨ་ནི་ང་རང་ཚོ་དེ་ཡུལ་མི་མང་པོ་ཅིག་ད་དེ་གཅིག་པོ་མ་རེད། སྤྱིར་བཏང་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་ད་ག་རང་རེད། ཆོས་ཟེར་དུས་ད་དཔེར་ན་དད་པ་བྱེད་ས་ཅིག་དང་སྨོན་ལམ་བརྒྱབ་ས་ཅིག་དང་ཨ་ནི་ལམ་དང་ལུགས་སྲོལ་དཔེར་ན་ཞབས་བརྟན་གང་མང་མང་བྱས་དེ་འདྲའི་འདྲ་བོ་ཅིག་ལ་གཟིགས་ཀྱི་ཡོད་ཙང་ཨ་ནི་ང་རང་ཚོས་ད་ལུང་པ་དེ་ལ་ནང་ཆོས་ངོ་སྤྲོད་ཚོགས་པ་ངེས་པར་དུ་ཅིག་བཙུགས་དགོས་ཀྱི་འདུག་བསམ་ནས་ཨ་ནི་ང་རང་ཚོ་འདུག་འདི་དགོས་པ་རྒྱུ་མཚན་འདི་ལ་ཨ་ནི་ང་རང་ཚོས་འདི་གཟིགས་ནས་ཨ་ནི་ང་རང་ཚོས་འདི་བཙུགས་གནང་བ་ཡིན། ཚོགས་པ་དེ་བཙུགས་ནས་ད་བར་ས་གནས་སུ་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་ཁག་གདན་ཞུས་ཀྱིས་ནང་ཆོས་ངོ་སྤྲོད་སོགས་གོ་སྒྲིག་ཞུས་པ་ཙམ་དུ་མ་ཟད། ནང་པའི་དུས་ཆེན་ཁག་ལ་ཟས་ཀྱི་སྦྱིན་པ་དང་། ཡང་འདི་ལོ་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་ཁྱིམ་སྡོད་བཀའ་རྒྱའི་འོག་དམིགས་བསལ་དཀའ་ངལ་ཅན་ཁག་ཅིག་ལ་སྐམ་ཟས་རིགས་བགོ་འགྲེམས་ཀྱིས་གཞན་ཕན་གྱི་སྤྱི་ཚོགས་ཞབས་ཞུ་ཡང་གནང་གི་ཡོད་པ་རེད་འདུག། སྐུ་དང་ཤོས་འདི་ཨ་ནི་རྟེན་འབྲེལ་གྱི་ཆེད་དུ་ཨ་ནི་མི་མང་རྣམས་ལ་ཨ་ནི་ཉིན་གུང་གི་གསོལ་ཚིགས་ཚུལ་བྱས་ཨ་ནི་དཀར་ཟས་ཀྱི་ཁ་ལག་གི་རིགས་དེ་དབྱིན་ཇི་སྐད་ལ་ལན་ཆི་པེག་ཟེར་འདུག་ལ། འོ་དེ་འདྲའི་ལན་ཆི་པེག་500ང་རང་ཚོ་མི་མང་ལ་ཕུལ་ཡག་གི་གོ་སྐབས་བྱུང་སོང་། ཨ་ནི་ལས་འགུལ་གཉིས་པ་དེ་ད་ལས་འགུལ་ད་ལྟ་བར་དུ་བརྩམས་བཞག་རྒྱུ་གི་གལ་ཆེ་ཤོས་དེ་ལས་འགུལ་དེ་ད་ན་ནིང་སྤྱི་ཟླ་10པའི་ནང་ལ་ཨ་ནི་རིས་མེད་ཆོས་སྨྲ་བ་དགེ་བའི་བཤེས་གཉེན་བློ་བཟང་ཟླ་བ་ལགས་མཆོག་ཨ་ནི་ཁོ་རང་ང་རང་ཚོ་སྒང་ཏོག་ལ་གདན་ཞུས་པ་རེད། ཨ་ནི་ཁོང་ནས་ཨ་ནི་གསུང་ཆོས་དང་ཨ་ནི་སྒོམ་ཉམས་ལེན་གྱི་སློབ་ཁྲིད་ང་རང་ཚོ་གི་གོ་སྒྲིག་ཞུས་པ་ཡིན། ཨ་ནི་དེ་ལ་མང་ཆེ་ད་ནེ་པ་ལི་སྐད་སྐྱོན་མཁན་སོང་ཙང་ཨ་ནི་ང་རང་ཚོས་དེའི་ཆེད་དུ་བལ་ཡུལ་ནས་དམིགས་བསལ་གྱི་ཨ་ནི་ནེ་པ་ལི་གི་གསུང་སྒྱུར་ཅིག་ཡང་གོ་སྒྲིག་ཞུས་པ་ཡིན། ད་དང་ལས་འགུལ་གཉིས་པ་བྱས། ཨ་ནི་ལས་འགུལ་གསུམ་པ་དེ་ད་ཉེ་བའི་ཆར་ལ་ད་ལྟ་ཏོག་དབྱིབས་ན་ཚ་གི་དེ་ཁར་ཚ་དེ་ཏོག་དབྱིབས་ཀྱི་ནད་ཡམས་འདི་ད་ལྟ་དེ་སྐབས་སུ་ཨ་ནི་རྒྱ་གར་མང་པོ་ཅིག་སོ་སོའི་ལུང་པ་ལ་ལོག་མ་ཐུབ་པ་བྱས། ཨ་ནི་འདི་ནང་ནས་རྒྱ་གར་མང་ཆེ་ཉམ་ཐག་དེ་གས་དེ་འདུག་ལས་ཡོད་ཙང་ཨ་ནི་ང་རང་ཚོས་ཁོང་རྣམ་པ་ལ་བཟའ་ཆས་ཀྱི་རིགས་སྣ་ཁ་བརྒྱད་ཨ་ནི་དོ་པོ་རེ་རེ་ཕུལ་བ་ཡིན། དོ་པོ་རེ་རེ་ལ་ཀི་ལོ་16བྱས། ཨ་ནི་འདི་ཡང་མི་ཚང་228ལ་འདི་འདྲའི་སྦྱིན་པ་ད་ཕུལ་ཡ་གོ་སྐབས་རག་སོང་། ཚོགས་པའི་ངོས་ནས་འདས་པའི་ལོ་ཤས་ནང་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ལས་འཆར་ཁག་སྤེལ་བའི་བརྒྱུད་རིམ་ཁུལ་དེར་གནས་སྡོད་བོད་རིགས་ཙམ་མིན་པར་ས་གནས་ཀྱི་ནང་པའི་ཡུལ་མི་དང་ལྷག་པར་དུ་གཞོན་སྐྱེས་མང་པོ་ཞིག་ནས་ཀྱང་དོན་གཉེར་ཆེན་པོའི་ངང་མཉམ་ཞུགས་གནང་ནས་ཁོང་ཚོར་ཕན་ཐོགས་ཆེན་པོ་དང་ལས་འཆར་ཚགས་ཚུད་བྱུང་ཡོད་པ་རེད་འདུག། ཨ་ནི་ང་རང་ངོས་ལ་ག་རེ་ང་རང་ལ་ག་རེ་ཕན་ཐོགས་ལབ་པ་ཡིན་ན། ཨ་ནི་ང་རང་དགེ་བཤེས་ལགས་རྩ་ནས་ད་ཅིག་དེའི་སྐབས་སུ་ལ་ཕྱག་འཚལ་ཡ་དང་། ཨ་ནི་ཕྱག་འཚལ་སྐོར་གསུམ་དང་ཡོན་ཆབ་ཕུལ་ཡ་དེ་འདྲ་འདུག། ཡོན་ཆབ་ཕུལ་ཡ་དང་དེ་འདྲའི་སྐོར་ལ་ནི་ད་ཆུང་ཆུང་ས་ནས་བརྩིས་པ་བརྩིས་བཞག་པ་ཡིན་ན་ཡང་ད་ཡོན་ཆབ་ཕུལ་ཡ་དང་ཕྱག་འཚལ་ཡ་ཡིན་ཕྱིན་ནི་ད་ང་རང་ལ་ཞེ་པོ་ཕན་ཐོགས། བསླབ་བྱ་མང་པོ་ཅིག་ད་ནང་ཆོས་ངོ་སྤྲོད་དེ་དངོས་གནས་དྲང་གནས་ཞེ་པོ་ཅིག་ཕན་ཐོགས་ཞེ་པོ་ཡོང་གི་འདུག་མི་མང་ལ། ནང་ཆོས་ངོ་སྤྲོད་ཀྱི་ལས་རིམ་རེད། ནང་པའི་སྒོམ་ཉམས་ལེན་རེད། ཞོགས་ཀས་སྒོམ་ཁྲིད་པ་རེད། ཉིན་གུང་ནང་ཆོས་ངོ་སྤྲོད་བྱས་པ་རེད། དེའི་ཐོག་ལ་ཡང་དངོས་གནས་དྲང་གནས་ཚོགས་པའི་ལས་བྱེད་ཀྱི་ངོས་ནས་ཚོགས་མི་ཚོ་གི་ཡིན་ན་ཡང་དཔེ་མ་སྲིད་ཀྱི་དཀའ་ལས་བསྐྱོན། མི་མང་ཚོ་གི་ཡིན་ན་ཡང་དོན་གཉེར་ཆེན་པོ་གནང་བྱས་ཧ་ལས་པའི་གི་ཡག་པོ་བྱུང་སོང་། ལོ་ལྟར་ས་ག་ཟླ་བའི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན་ཚོགས་པའི་ངོས་ནས་ས་གནས་སུ་ནང་ཆོས་ངོ་སྤྲོད་ཀྱི་ལས་འཆར་སྤེལ་གྱི་ཡོད་པ་དང་། ཡིན་ན་ཡང་ད་ལན་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་མི་མང་འདུ་འཛོམས་རིགས་གནང་རྒྱུ་ཁག་པོ་ཡིན་སྟབས། དྲ་ལམ་གྱི་བརྒྱུད་ནས་ནང་ཆོས་ལ་དོན་གཉེར་ཅན་ཚོའི་ཆེད་དུ་ནང་ཆོས་འཛིན་གྲྭ་ཞིག་གོ་སྒྲིག་ཞུ་འཆར་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དང་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ཚང་མ་སྐུ་གཟུགས་བདེ་ཐང་ངང་བཞུགས་རོགས་གནང་། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། ད་བདེ་མོ་བྱོས།